ལྷན་རྒྱས་སྐུ་ཁམས་བཟང་། སྤུ་གུ་ཚོ་ཞོགས་པ་བདེ་ལེགས། ད་ཁ་སང་ང་ཚོ་མུན་སེལ་གྱི་བྱིས་སྒྲུང་ལེའུ་དང་པོ་དེ་ནང་ལོགས་ལ་All the way to ལྷ་ས་ཟེར་དེ་ལྷན་རྒྱས་ཀྱིས་དགའ་པོ་བྱས་པ་དང་། ཨ་ནི་དེ་བས་ཀྱང་དགེ་མཚན་ལྡན་པའི་དགོངས་འཆར་ཞུ་བ་དེ་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་ལེའུ་གཉིས་པ་དེའི་ནང་ལོགས་ལ་བྱིས་སྒྲུང་ག་རེ་ཉན་ཡ་རེད་ཟེར་ན། སྦལ་པ་ཆུང་ཆུང་དང་ཕོ་རོག་ཟེར་དེ་ལྷན་རྒྱས་ལ་ཕུལ་ཡ་ཡིན་ད། དེ་རིང་གི་བྱིས་སྒྲུང་གསར་རྩོམ་བྱེད་མཁན་དེ་སྣང་གསལ་བསྟན་འཛིན་ནོར་བུ་དང་ཚེ་རིང་ཆོས་སྒྲོན་ལགས་ཡིན། རི་མོ་བྲིས་མཁན་གླང་མདུན་བདེ་སྒྲོན་ལགས་ཡིན། This book has been produced under the initiative of Tully. སྔོན་མ་སྔོན་མ་ཅིག་ལ་ལུང་པ་ཅིག་གི་ནང་ལ་རྫིང་བུ་ཆུང་ཆུང་ཅིག་ཡོད་རེད། རྫིང་བུ་དེའི་ནང་ལ་སྦལ་པ་པཱ་ལགས་དང་སྦལ་པ་ཨ་མ་ལགས། དེ་ནས་སྦལ་པ་ཆུང་ཆུང་ཅིག་བདེ་སྐྱིད་ཀྱི་འཚོ་བ་སྐྱེལ་བྱས་བསྡད་ཡོད་རེད། ཉི་མ་གཅིག་ལ་སྦལ་པ་པཱ་ལགས་དང་སྦལ་པ་ཨ་མ་ལགས་ཕྱི་ལ་ཁ་ལག་འཚོལ་བར་འགྲོ་དུས། སྦལ་པ་ཆུང་ཆུང་དེ་ལ། བུ། པཱ་ལགས་དང་ཨ་མ་ལགས་ཕྱི་ལ་ཁ་ལག་འཚོལ་ག་འགྲོ་གི་ཡིན་ད། བུ་རང་འདི་ལ་རྩེད་མོ་རྩེ་བྱས་བསྡད་ཨ། ག་ས་ག་ལ་མ་འགྲོ་ཨ། ཞེས་ལབ་ནས་ཕ་མ་གཉིས་ཁ་ལག་འཚོལ་ག་ཕྱིན་པ་རེད། དུས་ཚོད་ཏོག་ཙམ་ཕྱིན་པའི་རྗེས་ལ་སྦལ་པ་ཆུང་ཆུང་དེ་ཕར་མཆོང་ཚུར་མཆོང་བྱས་ནས་ས་ཆ་ག་ས་ག་ལ་ཕྱིན་པ་རེད། དེ་ནས་སྦལ་པ་ཆུང་ཆུང་དེ་ཤིང་སྡོང་གཅིག་གི་འོག་ལ་སླེབས་དུས་ཤིང་དེའི་རྩེ་མོ་ལ་ཕོ་རོག་ཅིག་གིས་ཀོ་རོག་ཀོ་རོག་ཞེས་སྐད་བརྒྱབ་བྱས་བསྡད་ཡོད་པ་རེད། ཕོ་རོག་གིས་སྦལ་པ་ཆུང་ཆུང་དེ་མཐོང་བ་ད་ག་ལམ་སང་མར་འཕུར་ཡོང་ནས། སྡེར་མོ་གཉིས་ཀྱིས་སྦལ་པ་ཆུང་ཆུང་དེ་དམ་པོ་བཟུང་ནས་གནམ་ལ་ཁྱེར་ཕྱིན་པ་རེད། དེ་ནས་ཁོ་གཉིས་ཁང་པ་ཞིག་གི་སྒང་ལ་སླེབས་གྲབས་ཡོད་དུས་སྦལ་པ་ཆུང་ཆུང་དེས་ཕོ་རོག་དེ་ལ། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་བྱས་ག་པར་ཟ་མཁན་ཡིན་པ། ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས། གོང་ལའི་སྒང་ལ། གོང་ལའི་སྒང་ལ། ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་དེ་ལམ་སེང་། ག་བ་ལ། ག་བ་ལ། འདི་ངའི་སྤོ་ལགས་དང་རྨོ་ལགས་ཡོད་རེད། ག་བ་ལ། ག་བ་ལ། ཞེས་བཤད་པ་རེད། ཕོ་རོག་གིས་སྦལ་པ་ཆུང་ཆུང་དེའི་སྐད་ཆ་དེ་ཐོས་ནས་སྦལ་པ་དེ་གོང་ལའི་སྒང་ལ་མ་བཟས་པ་བྱས་མུ་མཐུད་ས་ཆ་གཞན་དག་ལ་ཁྱེར་ཕྱིན་པ་རེད། དེ་ནས་ཡང་སྦལ་པ་ཆུང་ཆུང་དེས། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་ནས་ག་པར་ཟ་མཁན་ཡིན་པ། ཕོ་རོག་ལགས། ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས། མཆོད་རྟེན་སྒང་ལ། མཆོད་རྟེན་སྒང་ལ། ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་དེས། ག་བ་ལ། ག་བ་ལ། འདི་ངའི་ཨ་ཁུ་དང་ཨ་ནེ་ཡོད་རེད། ག་བ་ལ། ག་བ་ལ། ཞེས་བཤད་དུས་ཕོ་རོག་གིས་སྦལ་པ་དེ་མཆོད་རྟེན་སྒང་ལ་མ་བཟས་པ་བྱས་མུ་མཐུད་ས་ཆ་གཞན་དག་ལ་ཁྱེར་ཕྱིན་པ་རེད། ཡང་བསྐྱར་སྦལ་པ་ཆུང་ཆུང་དེས་ཕོ་རོག་དེ་ལ། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་བྱས་ག་པར་ཟ་མཁན་ཡིན་པ། ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས། བྲག་རྡོའི་སྒང་ལ། བྲག་རྡོའི་སྒང་ལ། ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་དེས། ག་བ་ལ། ག་བ་ལ། འདི་ངའི་ཨ་ཞང་དང་སྲུ་མོ་ཡོད་རེད། ག་བ་ལ། ག་བ་ལ། ཞེས་བཤད་པ་རེད། ཕོ་རོག་གིས་སྦལ་པ་དེ་བྲག་རྡོའི་སྒང་ལ་མ་བཟས་པར་མུ་མཐུད་ཁྱེར་ཕྱིན་པ་རེད། དེ་ནས་སྦལ་པ་ཆུང་ཆུང་དང་ཕོ་རོག་ཟམ་པ་གཅིག་གི་འཁྲིས་ལ་སླེབས་གྲབས་ཡོད་དུས་སྦལ་པ་ཆུང་ཆུང་གིས། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་ནས་ག་པར་ཟ་མཁན་ཡིན་པ། ཕོ་རོག་ལགས། ཕོ་རོག་ལགས། ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས། ཟམ་པའི་སྒང་ལ། ཟམ་པའི་སྒང་ལ། ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་གིས། སྐྱོ་ལ། སྐྱོ་ལ། འདི་ངའི་སྤུན་མཆེད་སུ་གང་བྱས་མེད། སྐྱོ་ལ། ཞེས་ངུ་སྐད་བརྒྱབ་པ་རེད། ཕོ་རོག་གིས་སྐད་ཆ་དེ་ཐོས་པ་ད་ག་དགའ་ཐག་ཆོད་ནས་སྦལ་པ་ཆུང་ཆུང་དེ་ཟམ་པའི་སྒང་ལ་བཞག་པ་རེད། དེ་ནས་ཕོ་རོག་གིས་ཁོའི་གཤོག་པ་དེ་གཉིས་ལྡིར་ཙི་ལྡིར་ཙི་བྱས། མཆུ་ཏོ་དེ་ས་ལ་འདར་ཙི་འདར་ཙི་བྱས་ནས་སྦལ་པ་ཆུང་ཆུང་དེ་ ཟ་གྲབས་བྱེད་དུས། སྦལ་པ་ཆུང་ཆུང་དེ་ཟམ་པའི་སྒང་ནས་རྐང་པ་བརྐྱངས་བྱས་ཆུའི་ནང་དུ་ལུམ་མཆོངས་པ་རེད། ཕོ་རོག་དེ་གཞི་ནས་སྦལ་པ་ཆུང་ཆུང་དེ་སོ་སོ་ལ་མགོ་སྐོར་བཏང་བ་དེ་ཤེས་ནས། མིག་ཆེན་པོ་ཞིག་བཏང་ནས་བལྟས་པ་ལས་བྱ་ཐབས་གཞན་དག་གང་ཡང་མ་བྱུང་བ་རེད། ཚིག་གསར། རྫིང་བུ། རྫིང་བུ། Pond། ཤིང་སྡོང་། ཤིང་སྡོང་། Tree། སྦལ་པ། སྦལ་པ། Frog། ཕོ་རོག་ཕོ་རོག་Crow། སྡེར་མོ། སྡེར་མོ། Talons། ཁང་པ། ཁང་པ། House། གོང་ལ། གོང་ལ། Roof tile། མཆོད་རྟེན། མཆོད་རྟེན། Stupa། བྲག་རྡོ། བྲག་རྡོ། Rock། ཟམ་པ། ཟམ་པ། Bridge། ཕ་མ། ཕ་མ། Parents། སྤོ་ལགས། སྤོ་ལགས། Grandfather། རྨོ་ལགས། རྨོ་ལགས། Grandmother། ཨ་ཁུ། ཨ་ཁུ། Uncle། ཨ་ནེ། ཨ་ནེ། Aunt། ཨ་ཞང་། ཨ་ཞང་། Uncle། སྲུ་མོ། སྲུ་མོ། Aunt། སྤུན་མཆེད། སྤུན་མཆེད། Relatives། ད་དེ་རིང་བྱིས་སྒྲུང་སྦལ་པ་ཆུང་ཆུང་དང་ཕོ་རོག་ཞེས་པ་དེ་མཇུག་སྒྲིལ་སོང་། ལྷན་རྒྱས་ཚོར་སྣང་ག་འདྲ་ཡོད་ན། བྱིས་སྒྲུང་འདིའི་ནང་དོན་སྟབས་བདེ་པོ་ཞེ་དྲག་ཡོད་རེད། ཡིན་ནའི་འདི་བསླབ་བྱ་ཡག་པོ་བཞག་ཤག་བྱིས་སྒྲུང་འདི་བསླབ་བྱ་ག་རེ་རེད་ཟེར་ན། ང་ཚོ་ནམ་རྒྱུན་ཕ་མ་ཚོས་སྤུ་གུ་ལ་མང་པོ་གསུང་གི་ཡོད་ཀྱི་རེད། ང་ཚོ་སྤུ་གུ་ཚོ་ནམ་རྒྱུན་འཚོ་བའི་ནང་ལོགས་ལ་གནས་ཚུལ་ག་རེ་འཕྲད་ན་ཡང་སེམས་འཚབ་མ་བྱས་པ་བྱས་བསམ་བློ་མང་ཙམ་བཏང་དགོས་ཡོད་པ་དེ་གལ་ཆེན་པོ་ཡོད་པའི་བསླབ་བྱ་བཞག་ཡོད། ད་དེ་རིང་མུན་སེལ་གྱི་བྱིས་སྒྲུང་ལེའུ་གཉིས་པ་དེ་ད་ག་མཇུག་སྒྲིལ་སོང་། ལྷན་རྒྱས་ང་ཚོ་རྗེས་སུ་མཇལ་ཡོང་།